ཡ་ད་ང་ཚོ་ཁ་ལག་ཟ་ཡོང་པ་དེ་ཅན་དི་གར་གྱི་ཨེར་པོར་གྱི་ཐག་ཉེ་མོ་འདུག་ལ། ཟ་ཁང་ཅིག་ལ་བཀག་ས་འདྲ་བོ་རེད། ཁ་ལག་ཅིག་ཡིན་ས། བསྟན་འཛིན་སྐྱིད་ཅོ་ག་རེ་ཟ་གི་ཡོད་ད་དེ། ལ་སི་ཞིག་ཏུ་ཡིན་པ་རེད། ང་ཚོ་ཡོ་ཡ་ཁ་ལག་ཟ་ས་ནི་ར་ད་དེ་ནི་ཕར་གནམ་ཐང་ལ་འགྲོ་དུས་ཡོད་ཡ། དམ་ས་ལ་ནི་ཕྱིན་ཅན་དི་གར་བར་དུ་ར་མ་མོ་ཊ་ནང་ལ་ཞེ་མེད་ཡོད་རྒྱག་སི་ཡ། སྙིང་རྗེ་ཁོས་ཞེ་མེད་རྒྱག་གི་ཡོད་ཟེར་ར་ཡིན་ནའི་རྙོག་དྲ་ཤིང་འདི་ད་ཁ་ནས་མཆི་མ་འགྲོ་དུས་འདས་ཅག་མཆི་མ་ཡོད་སྟོན་གི་འདུག་ཡ་སྙིང་རྗེ། འདི་ག་གནམ་ཐང་ལས། གནམ་ཐང་ཡོད་ཅིང་ཅི་འདུག་སྐྱིད་ཅོ། འདི་ག་གནམ་ཐང་ནང་ལོགས་འདི་ཞིག་ཏུ་རེད། ཆུང་ཆུང་ཞིག་གནམ་ཐང་ཆུང་ཆུང་དུམ་བདེ་བོ་ཞིག་ཏུ་རེད། མི་ཞེ་དྲག་མི་འདུག་ཡ། ལམ་སང་རེད་ཤི་དེ། ཁྱད་ཆོས་དེ་ད་དམར་དམར་ཆགས་ཤི། ཚ་བ་ཡོད་འདུག་ཡ། དེ་དེ་ནང་ལ་ཨེ་སི་ད། འགོ་ཚུགས་ས་དེ་ད། དེ་ཅན་དི་གར་གྱི་གནམ་ཐང་ནང་ལོགས་ལ་དེ། ཟས་འཐུང་འདུག་ཨ་ཊེན། གནམ་གྲུ་རྣམ་པ་འདི་རེད། 16:45་རེད། 16་ར། ནང་ལོགས་ལ། ཅེག་ཨིན་བྱེད་ས་ཡིན་པ་ད་དེ། ད་དེ། ཅེག་ཨིན་ཚང་མ་བྱེད་ས་ཡིན་པ་ད་དེ། ཁོ་ལ་ཁ་ལག་ཡེ་སྤྲད་ས་ཡིན། དེ་ཀོ་ཧྥི་ཞིག་འཐུང་ཡོད། ཀོ་ཧྥི་མ་འཐུང་ན་རེ་བ་མི་འདུག་གཉིད་འཁྲུལ། ཀོ་ཧྥི་ཁྱེར་ནས་མར་འགྲོ་ནི་རེད་གོ་ད་མར་འགྲོ་ག་མ་གོ་ལ། མ་གོ་ལ་བོ་ཌིང་རྒྱབ་འགྲོ་མོ། ཨ་དེ་འགྲོ། བེག་ལ་ཉེ་ཁྱོ། ང་ཚོ་བོ་ཌིང་བྱེད་སར་རྒྱག་རེད། So gate number5་སླེབས་སོང་། Gate number5། ཡ། བསྟན་འཛིན་སྐྱིད་ཤི་དང་མི་ཤི་ད་ཡ། ཡ། ཨོ། ད་ང་ཚོ་ཅན་དི་གར་ལ་སླེབས་ཚར་ཡོད་གནམ་ཐང་ལ། ད་ལྟ་དེ་སྤུ་གུ་གི་ཨོ་མ་ཏི་ས་ལས་ག་རེ་མ་ད་ཀེར་གི་དེ་ནང་ལོགས་ལ་བསྡད་ཡོད། ཅན་དི་གར་ལ་ཅིག་དཔེ་ཡག་པོ་འདུག་ཡ། ས་ཆ་ཆེན་པོ་ཅིག་ལྷོད་ལྷོད་ཅིག་བསྡད་ས་འདུག་ར། སྤུ་གུ་ཉལ་ས་ད་སོ་ཕ་ཅིག་འདུག་ཐྲི་སི་ཊར་ག་ཅིག་ཡ། འོ་དེ་ལྷོད་ལྷོད་ཅིག་བསྡད་འདུག་ཡ། ད་ལྟ་ཆུ་ཚོད་ཕྱེད་ཀ་ཙམ་ནང་ལོགས་གནམ་གྲུ་ནང་གནམ་ཐང་ནང་ག་རེ་ནང་ལོགས་ཡ་དེ་ཅེག་ཨིན་བྱས་ལ་ཡ། འོ་དེ་དེ་སིང་སུ་རྒྱ་དེ་དེར་ཞོགས་ཀས་ཆུ་དམ་ས་ལ་ནི་ཆུ་ཚོད་7་ཕྱེད་ཀ་ཡོད་ས་ཆོད་ཡིན་པ། མོ་ཊ་ནང་ལ། དེ་ཅན་དི་གར་ལ་ཆུ་ཚོད་དང་པོ་དེ་ཕྱེད་ཀ་གཉིས་པ་འགྲོ་རྒྱུ་ལས། ཡོད་ཚད་པ་ཚོ་དེ་ཅན་དི་གར་ལ་ལྟ་ར་མ་ཕ་ནས་མཐུག་པོ་མཐུག་པོ་གྱོན་ལས་ཇོ་དེ་ལས་ར་ཡ། དུག་ལོག་ཚང་མ་པི་ཨེ་རེད་ཤི་དེ། ང་ཚོ་གཞིས་ཆགས་ལོག་འགྲོ་ཡ་ཡིན། ཨ་ནི། གལ་ཆེ་ཤོས་ཤིག་དང་གལ་ཆེན་པོ་ཞིག་འགྲོ་ཟེར་ཡ། ང་ཚོ་བྱ་བ་དཔེ་ཡག་པོ་འགྲོ་ས། སྐད་ཆ་མང་དྲགས་བཤད་དྲགས་བྱེད་ཡ། སྐད་ཆ་ཡོད་ཤེས་ཀྱི་འདུག་ད་ནང་ལོགས་ལ་མི་ཞེ་དྲག་མི་འདུག་ར། སྤུ་གུ་ཡོད་དུས་ཞེ་དྲག་མཐོང་ཡ་མི་འདུག་ཡ། ང་ཚོ་གཅིག་པུ་རེད་དོ། ནང་ལོགས་ལྷོད་ལྷོད་བྱས་བསྡད་འདུག་དེ་སོ་ཕ་དེ་ག་ལ་དེ་ར་མང་ཡང་། ཨ་ནི་ད་སླེབས་ཚར་ཡིན། ད་ཅན་དི་གར་ནས་མར་འགྲོ་ཡ་རེད། གཞིས་ཆགས་ལ། ཨ་ནི་ཉིན་མོ་ཅིག་སོང་སེ་སྐྱིད་པོ་བྱུང་སོང་། ལགས་སོ། ང་ཚོ་འགྲོ་ཡ་ཡིན། ཤེལ་སྒོ་ཡོད་ཚང་མ། ཅ་ལོ། ཡ་ཁོ་པི་ར། ཉ་ད། ད་ལ་ད། ད་ང་ཚོ་འགྲོ་འདོད་དེ། གནམ་གྲུ་ལ་འགྲོ་རེད། བཱའི་བཱའི། ག་རེ་ཅན་དི་གར།